ཨོ་ད་ད་ལྟ་དེ་བོད་དང་བོད་མི་གི་འབྲེལ་ཚགས་ལས་འགུལ་11པ་དེ་ངས་ཅིག་ཀློག་ཡས་ད། དེ་ན་ག་རེ་གསུངས་ཤག་ལབ་ན། བོད་ནང་དུ་རྒྱ་ནག་གི་སྲིད་གཞུང་ཇེ་དྲག་སུ་བཏང་བའི་གི་དབང་གིས་བྱུང་བའི་བྱུང་འབྲས་གཅིག་ནང་བོད་ཀྱི་སྤྱི་དམངས་བོད་མི་སྤྱི་དམངས་ཚོ་ཡང་ཚ་ཚ་གི་དཀའ་ངལ་བཟོ་ཙང་དུ་མ་ཟད། སྐུ་གཟུགས་པཎ་ཆེན་རིན་པོ་ཆེ་ཡང་སྲིད་ངོས་འཛིན་གཅིག་གི་ཐད་ལ་དགོངས་ཡིད་སྐྱོ་དགོས་པའི་གི་གོད་ཆག་བཟོས་པ་དེ་རེད། ངེད་ཀྱི་རེ་བ། པཎ་ཆེན་རིན་པོ་ཆེ་ཡང་སྲིད་ཀྱི་རྩད་བཅད་མཐར་བོད་ནང་གི་བཀྲ་ཤིས་ལྷུན་པོ་དགོན་པ་དང་མཉམ་རུབ་བྱས་པ་བརྒྱུད་རྒྱ་ནག་གཞུང་དང་ཡང་འབྲེལ་མཐུད་བྱས་ཏེ་སྐྱེ་མེད་ཅིག་གི་རོགས་ཕན་བྱེད་ཐུབ་ན་སྙམ་པ་བྱུང་། དེ་ལ་རྒྱ་ནག་གཞུང་གི་ངོས་ནས་པཎ་ཆེན་རིན་པོ་ཆེ་གི་ཡང་སྲིད་གཞུང་འབྲེལ་བགྲོས་ཏེ་བྱེད་རྒྱུ་དེ་ནི་སྲིད་དོན་ཅིག་གི་གནད་འགག་ཡོད་པ་མཐོང་གི་ཡོད་མོད། ཕྱི་ནས་བླ་ཆེན་གྱི་ཡང་སྲིད་ངོས་འཛིན་བྱེད་རྩིས་བྱས་ལྟ་ན་པཎ་ཆེན་རིན་པོ་ཆེ་གི་ཡང་སྲིད་ངོས་འཛིན་བྱེད་རྒྱུ་ནི་བོད་བརྒྱུད་ནང་བསྟན་གྱི་ཆོས་ཕྱོགས་ཐད་གལ་གནད་ཤིན་ཏུ་ཆེ་བ་ཞིག་ཆགས་ཡོད། དེ་ལྟ་བས་ནས་ཕྱི་ལོ་1999ཕྱི་ཟླ་2པའི་ནང་བོད་ཀྱི་ལོ་གསར་ཚེས་3གྱི་ཉིན་མོ་ངེད་ནས་པཎ་ཆེན་རིན་པོ་ཆེ་གི་ཡང་སྲིད་བོད་ཕྱི་ནང་གང་དུ་འཁྲུངས་ཡོད་མེད་བརྟག་དཔྱད་བསྒྲུབས་པ་ནས་བོད་ནང་འཁྲུངས་ཡོད་ཅེས་ཐོས། དེ་སྟེ་ཕྱི་ལོ་1999ཟླ་བ་3པ་ནང་ངེད་ནས་ལྡི་ལིའི་རྒྱ་ནག་གཞུང་ཚབ་བརྒྱུད་ནས་རྒྱ་ནག་གཞུང་ལ་པཎ་ཆེན་རིན་པོ་ཆེ་གི་ཡང་སྲིད་རྩད་བཅད་ལས་དོན་ཕན་ཐོགས་ཞུ་འདོད་ཡོད་ལུགས་གསལ་བརྗོད་བྱས་པ་ཡིན། དེ་ཡང་དུས་རབས་17པའི་ནང་པཎ་ཆེན་རིན་པོ་ཆེ་བཞི་པ་བློ་བཟང་ཆོས་ཀྱི་རྒྱལ་མཚན་ཏཱ་ལའི་བླ་མ་སྐུ་ཕྲེང་ལྔ་པ་ངོས་འཛིན་གནང་བ་ནས་བཟུང་སྟེ་ཏཱ་ལའི་བླ་མ་དང་པཎ་ཆེན་རིན་པོ་ཆེ་གི་བར་ཕན་ཚུན་ཡང་སྲིད་ཀྱི་ངོས་འཛིན་མཛད་རེས་གནང་སྲོལ་ཞིག་ཡོད་པ་རེད། ལོ་རྒྱུས་ཀྱི་ལུགས་སྲོལ་དེ་འདྲ་ཡོད་སྟབས་པཎ་ཆེན་རིན་པོ་ཆེ་གི་གདན་ས་དང་འབྲེལ་ཡོད་ཧི་མ་ལ་ཡ་གི་རི་རྒྱུད་ཀྱི་ཆོས་སྡེ་ཁག་གཞན་ཡང་ས་ཕྱོགས་ག་སར་གནས་པའི་བོད་མི་ཚོའི་ངོས་ནས་སྐུ་གཟུགས་པཎ་ཆེན་རིན་པོ་ཆེ་ཡང་སྲིད་ངོས་འཛིན་ཡོང་བའི་རེ་སྐུལ་ཞུ་དོན་ལྟར། ལོ་རྒྱུས་ནང་ཆོས་ཕྱོགས་གང་ཐད་ནས་པཎ་ཆེན་རིན་པོ་ཆེ་ཡང་སྲིད་རྩད་བཅད་བྱེད་ཕྱོགས་ལ་རོགས་ཕན་བྱེད་རྒྱུ་གི་འོས་འགན་ངེད་རང་གི་སྟེང་དུ་བབས་ཡོད་པ་རེད། ཕྱི་ལོ་1993ཟླ་བ་7པའི་ཚེས་17ཉིན། བྱེས་ཀྱི་བཀྲ་ཤིས་ལྷུན་པོ་དགོན་པའི་གི་མཁན་པོ་དང་ཡང་སྲིད་རྩད་བཅད་ཚོགས་ཆུང་གི་ཚོགས་གཙོ་བྱ་བྲལ་རིན་པོ་ཆེ་ནས་ངེད་ཀྱི་གཅེན་པོ་རྒྱ་ལོ་དོན་གྲུབ་པེ་ཅིང་དུ་ངོ་ཐོག་ཏུ་ངོ་བོ་སྙན་སེང་གི་ཤོག་དྲིལ་ཅིག་བསྐུར་བྱུང་ནས་ཡང་སྲིད་རྩད་བཅད་ཐོག་མཐུན་འགྱུར་རོགས་རམ་ཕན་ཡོང་བའི་རེ་སྐུལ་གནང་པ་ལྟར། བྱ་བྲལ་རིན་པོ་ཆེ་ནས་རྒྱ་ནག་གི་འགོ་ཁྲིད་ཚོ་ཆེ་བསྟོད་ཆ་ཚང་ཡོད་པའི་ཐོག་ནས་ཕྱག་ལས་གནང་གི་ཡོད་ཤག་བལྟས་ནས་ཁོ་རྡ་རམ་ས་ལ་གྲོས་བསྡུར་ཆེད་མགྲོན་འབོད་བྱས་པ་ཡིན། ཁོས་རྡ་སར་ཕེབས་མ་ཐག་ཀྱང་ཕྱི་ལོ་1994ལོ་གི་མཇུག་ཏུ་བྱ་བྲལ་རིན་པོ་ཆེ་གིས་ས་གནས་ཆེན་པོའི་གི་གདན་འདྲེན་གནང་བའི་འོག་ལྟར། འོག་ཕྲུག་20ལྷག་གི་མི་མཐོང་འབྱོར་མ་འབྱོར་བ་མ་ཟད། ཁོང་དང་ཡང་སྲིད་རྩད་བཅད་ཚོགས་ཆུང་གི་ངོས་ནས་དགེ་འདུན་ཆོས་ཀྱི་ཉི་མ་ཞེས་པའི་ཆོས་གོས་དེ་ཡང་སྲིད་གྲས་ཡོད་ལུགས་ཀྱི་སྙན་པའི་སྙན་སེང་ཡང་བྱུང་། གནས་ཚུལ་འདི་དག་གི་གཞི་རྩ་བཞག་སྟེ་ངེད་ནས་རྟག་པར་སྔ་རྗེས་ཀྱི་བརྒྱུད་པ་དང་འབྲེལ་ཆོས་གོས་ཁག་ལ་འོ་ལུང་ཕུ་ཞུས་པར། མཚན་སྨད་ཀྱི་གདན་འདྲེན་སུ་བྱ་བྲལ་རིན་པོ་ཆེ་དང་ཡང་སྲིད་རྩད་བཅད་ཚོགས་ཆུང་གི་དགོངས་ཚུལ་དང་རྩེ་ཕུད་བྱུང་བ་ངེད་རང་ཧ་ཅང་དགའ་བོ་བྱུང་། གནས་ཚུལ་འདི་ནི་ཕྱི་ལོ་1995ཟླ་བ་2པ་ནས་བྱ་བྲལ་རིན་པོ་ཆེ་གིས་གསར་བརྗེ་གི་ཐོག་ནས་ཕིང་གིས་དེ་དང་མཉམ་དུ་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11པ་ཆོས་གོས་དེ་གི་ཞྭ་བརྟན་པོ་གསུམ་ལྡན་ཞིག་གསར་དུ་བསྩལ་ཡོད་པ་དེ་ཡང་ཕུལ་བ་ཡིན། ངེད་ནས་བྱ་བྲལ་རིན་པོ་ཆེ་པེ་ཅིང་གི་སྲིད་དོན་རྙོག་ཟིང་ནང་ནས་གདན་འདྲེན་སོང་བའི་གི་ཐབས་ལམ་ཞིག་རྙེད་ཐུབ་པའི་རེ་བ་བྱས་པ་ཡིན། དེ་ཡང་སྤྱིར་བླ་མའི་གི་ཡང་སྲིད་ཀྱི་གནས་ཚུལ་འདི་ནི་བོད་བརྒྱུད་ནང་བསྟན་དང་འབྲེལ་བའི་ཆོས་ལུགས་ཅིག་གི་གནས་ཚུལ་ཞིག་ཡིན་པ་དང་། ངོས་འཛིན་བྱེད་རྒྱུ་གི་འོས་ཕྲུག་དེ་ཡང་རྒྱ་ནག་གི་སྲིད་གཞུང་ས་ཁོངས་སུ་ཡོད་པར་བཅས་ལ་བརྟེན། བྱ་བྲལ་རིན་པོ་ཆེ་དང་ཁོང་གི་ཚོགས་ཆུང་གིས་སྡེ་ཁག་གནང་བ་དེ་རྒྱ་ནག་གི་འགོ་ཁྲིད་ཚོ་ཡང་ཁས་ལེན་ཡོང་བའི་རེ་བ་བྱས་པ་ཡིན། རང་ཉིད་ནས་ཀྱང་སྐབས་དེ་དུས་བོད་སེ་ར་དགོན་པའི་གི་དགེ་བཤེས་ཡེ་ཤེས་དབང་ཕྱུག་ལགས་སུ་ཡང་གསང་བའི་གི་ཐོག་ནས་ཡི་གེ་ཞིག་བསྐུར་ཏེ། ཡང་སྲིད་རྩད་གཅོད་ཚོགས་ཆུང་གི་འཆམ་པོ་དང་ངེད་ཀྱི་བསྟན་པ་ གཉེན་གཅིག་མཐུན་གཅིག་གི་ཡང་སྲིད་ངོས་འཛིན་གནང་མཁན་བྱུང་བ་དེ་ཧ་ཅང་དགའ་བོ་བྱུང་ལུགས་བརྗོད་ཐོག་ངོས་ནས་བརྩམས་པའི་པཎ་ཆེན་རིན་པོ་ཆེ་ཆུང་སེང་གེ་རིན་པོ་ཆེ་གི་ཞབས་བརྟན་གསོལ་འདེབས་ཀྱི་ངོ་བཤུས་ཀྱང་བསྐུར་བ་ཡིན། ངོས་ནས་དགེ་བཤེས་ལགས་ལ་རེ་སྐུལ་ཞུས་པའི་གི་དོན་གནད་གཅིག་ནི་ཁོང་གིས་ཤུགས་ཆེ་བེད་སྤྱོད་གནང་སྟེ་རྒྱ་ནག་གཞུང་གི་འགོ་ཁྲིད་ཚོ་དང་པཎ་ཆེན་ཆུང་སྲིད་རིན་པོ་ཆེ་གི་ཡབ་ཡུམ་གཉིས་དངོས་ཤུགས་སུ་གྱི་འབྲེལ་བ་གང་ཡང་མེད་པའི་ཚིག་དེ་ཡིད་ཆེས་གཉིས་གཉིས་ཡོང་བའི་བཟོ་རྒྱུ་རུང་ཕེབས་གནང་རོགས་ཞེས་དང་། གནས་སྐབས་རིང་ངེད་ཀྱི་བསྟན་པ་མཆོད་པའི་དྲི་ལྡན་དེ་གསར་བརྗེ་དུ་འཇོག་རྒྱུ་ཡིན་ཞེས་བརྗོད་པ་ཡིན། སྟབས་མ་ལེགས་པ་ཞིག་ལ་ཕྱི་ལོ་1995 ཟླ་བ་3པ་ནང་རྒྱ་ནག་གཞུང་གིས་ཡང་སྲིད་འཁྲུངས་སྒྲ་དེ་བཅད་པ་སྤྲད་དེ་དགོངས་ཁྲོལ་ཞུས། གཞན་སུ་ན་ཡང་སྨན་པ་གཅིག་གི་མཚན་ཐོག་སུ་བུ་ཕྲུག་དེ་ངོས་འཛིན་བྱེད་རྒྱུ་གི་ཨུ་ཚུགས་རྒྱག་གི་ཡོད་ལྟར། ངས་རང་བྱ་དགའ་ཞེས་པ་དེ་ནི་ཁོང་ཚོས་པཎ་ཆེན་རིན་པོ་ཆེ་གི་ཡང་སྲིད་ནོར་བ་ཞིག་ངོས་འཛིན་བྱེད་ངེས་ཡོད་པ་དང་། ཇི་ལྟར་བྱས་ན་ལན་མི་རྟག་པ་ལས་མ་བཞག་འབྲས་བུ་དང་པཎ་ཆེན་རིན་པོ་ཆེ་གི་ཡང་སྲིད་སྐོར་ནས་མོ་ལི་སོགས་བལྟས་ནས་བརྟག་དཔྱད་རིམ་པ་བྱས་ཏེ་གཏན་འཁེལ་བྱས་པའི་གནས་ཚུལ་དེ་འཛམ་གླིང་གི་བོད་བརྒྱུད་ནང་བསྟན་རྒྱུན་འཇུག་པ་ཚོ་གསལ་བསྒྲགས་བྱེད་རྒྱུ་གི་ཐག་གཅོད་བྱས་པ་ཡིན། དེ་དེ་རྒྱ་ནག་གཞུང་ལ་ངེད་ཀྱི་གཅེན་པོ་རྒྱ་ལོ་དོན་གྲུབ་བརྒྱུད་ཉིན་གཅིག་གི་གོང་དུ་སྔོན་བརྡ་སྤྲད་པ་དང་སྦྲགས། ཕྱི་ལོ་1995 ཟླ་བ་5པའི་ཚེས་14། བོད་ཟླ་3པའི་ཚེས་པ་15ཉིན་ཆུ་བོའི་དགེ་འདུན་ཆོས་ཀྱི་ཉི་མ་ངོས་ནས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11པ་ངོས་འཛིན་བྱས་ཡོད་པའི་ཚིག་དེ་གསལ་བསྒྲགས་བྱས་པ་ཡིན། གལ་ཆེ་གི་གསལ་བསྒྲགས་འདི་དུས་ཚོད་ངེས་ཅན་དུ་བྱས། དེ་ནི་ཉིན་དུ་དཔལ་དུས་འཁོར་ལོ་ཞེས་པ་དང་ནང་པ་སངས་རྒྱས་པའི་གི་གསང་སྔགས་ཀྱི་ཆོས་ཚུལ་ཐུན་མོང་མ་ཡིན་པ་དེ་དག་འབྲེལ་བ་ཡོད་པའི་གནད་དོན་ཡིན་གྱི། དུས་ཀྱི་ཆོས་སྐོར་ནི་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་བྱུང་དང་དམིགས་བསལ་གྱི་འབྲེལ་བ་ཡོད་པ་ཞིག་ཆགས་ཡོད། ངོས་ནས་གསལ་བསྒྲགས་དེ་གའི་དངོས་ཤུགས་བརྒྱུད་སུ་ལྡི་ལིའི་རྒྱ་ནག་གཞུང་ཚབ་ལ་སྤྲད་ངེས་དང་། གནད་དོན་གཞུང་ཚབ་བརྒྱུད་ནས་དེ་གའི་དངོས་ཤུགས་ཀྱིས་བོད་དུ་བཀྲ་ཤིས་ལྷུན་པོ་དགོན་པར་བཞུགས་པའི་བྱ་བྲལ་རིན་པོ་ཆེ་ཡང་ཡང་སྲིད་ཅེས་ཚོགས་ཆུང་སྤྲད་རོགས་བྱས་ཏེ་བྱས་པ་དེ་ཡིན། ཁོ་བོས་རང་ངོས་ནས་བརྗོད་ན་པཎ་ཆེན་རིན་པོ་ཆེ་གི་ཡང་སྲིད་ངོས་འཛིན་གཏན་འཁེལ་བྱས་པ་འདི་བོད་བརྒྱུད་ནང་བསྟན་སྲོལ་ཕྱོགས་ཅིག་གི་ཐོག་འགྲོ་སྟངས་ལ་གནོད་མེད་པ་སྲིད་འཛིན་བྱེད་པའི་གནད་དོན་གལ་ཆེན་ཞིག་ཆགས་ཡོད། ནམ་ཞིག་ངོས་ནས་རང་སྐུ་གཟུགས་པཎ་ཆེན་རིན་པོ་ཆེ་གི་ཡང་སྲིད་ཚད་ལྡན་དེ་གདན་ས་བཀྲ་ཤིས་ལྷུན་པོ་རང་གི་གཞུང་འབྲེལ་ཡང་སྲིད་རྩད་གཅོད་ཚོགས་ཆུང་གིས་གདན་འདྲེན་ཞུས་པའི་ཆེད་དབུ་དེ་རང་ཡིན་པའི་ཡིད་ཆེས་དང་ངེས་པ་རྙེད་པ་ཞིག་བྱུང་རྗེས་འོས་བསྡུ་གཞན་ལ་རྒྱ་རྒྱུ་དེ་ནི་བློ་ཡུལ་དུ་ཐོན་ཐབས་མེད་པ་ཞིག་ཆགས་ཡོད།